བླ་མའི་སྐུ་ཚེ་བརྟན་པ་དང་། ཟླ་བ་འདིའི་ཕྱི་ཚེས་25ཉིན་ནས་དབུ་འཛུགས་ཀྱིས་ཉིན་10འི་རིང་། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཐེངས་32པ་འཚོགས་བཞིན་པ་དང་བསྟུན་ནས། ལོ་ལྟར་ནང་བཞིན་གྱི་འདི་ལོ་ཟླ་བ་འདིའི་ཕྱི་ཚེས་27ཉིན། སྨོན་ལམ་ཚོགས་ཆུང་ནས་ས་སྐྱ་པ་ཡོངས་ཀྱི་ཚབ་ཞུས་ཏེ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྤྱིར་བཏང་གི་ད་བླ་མ་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ། ད་ལྟ་གི་དུས་ཚོད་ལྟ་བུ་ཅིག་ལ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཅེས་མཚོན་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་བླ་མ་རྣམ་པ་སྐུ་ཚེ་ཞབས་པད་བརྟན་བསྡད་པ་ཡིན་པ་ཡིན་ན། བླ་མ་རྣམ་པ་གི་ཐུགས་ཀྱི་གསང་བ་ཚང་མ་ང་ཚོ་གི་བསྟན་པ་དེ་བཞུགས་བསྡད་ཡོད་པ་ཡིན་པ་སོང་ཙང་བསྟན་པ་དེ་གནས་པ་དག་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་། ད་ལྟ་གི་དུས་ཚོད་ལྟ་བུ་ཅིག་ལ་མཚོན་ན། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་གྱི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་རེད། ད་ག་ནང་བཞིན་གྱི་བསྟན་བདག་བླ་ཆེན་སུ་འདྲ་ཅིག་ཡིན་པ་ཡིན་ན་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ཧ་ཅང་གི་གནས་སྟངས་ཆེན་པོ་རེད། དེ་སོང་ཙང་རྩ་བའི་སྐུ་ཚེ་ཞབས་པད་བརྟན་དང་མ་བརྟན་ཟེར་ཏེ་བརྟན་བཞུགས་ཕུལ་དང་གསོལ་བ་བཏབ་དགོས་ཡ་དེ་ང་རང་ཚོ་གི་ཆོས་ཀྱི་གཞུང་ལུགས་ཀྱི་ནང་ནས་ཡིན་ན་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་སོང་ཙང་ང་རང་ཚོ་ངོས་ནས་ད་ལོ་རེ་བཞིན་དུ་ནི་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་ང་ཚོ་རྒྱུན་ལྡན་གསོལ་འདེབས་ཞུ་གི་ཡོད་རེད། ད་ལན་གོང་མ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་ལྷན་ཚོགས་དེའི་ཐོག་ས་སྐྱ་གོང་མ་ཁྲི་འཛིན་43པས་དབུས་པའི་རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་ས་སྐྱའི་དགོན་ཁག་47གྱི་བླ་སྤྲུལ་མཁན་པོ་དང་། གཞན་ཡང་དད་ལྡན་སེར་སྐྱ་མི་མང་བཅས་ཁྱོན་མི་གྲངས་800ནས་900ཡས་མས་ཤིག་ལྷན་འཛོམས་ཐོག་གནས་བརྟན་ཕྱག་མཆོད་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཡང་སྐབས་དེར་སུད་སི་ལན་ནས་ཕེབས་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གསུངས་ན། བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། དེ་བཞིན་བོད་དོན་བདེན་མཐའ་གསལ་ཐབས་སོགས་ཀྱི་ཆེད་དུ་དམིགས་ཏེ། བླ་མ་སྐུ་ཚེ་ཞབས་པད་བརྟན་རྒྱུ་གལ་ཆེན་པོ་ཡིན་པའི་དགོངས་ཚུལ་གསུངས་གནང་བྱུང་། དེ་གྱིས་ཁོང་རྣམ་པ་སྐུ་ཚེ་བརྟན་རོགས་བྱས་སོང་ན་སངས་རྒྱས་བསྟན་པ་རྒྱས་དགོས་རེད། སེམས་ཅན་ལ་བདེ་སྐྱིད་འབྱུང་དགོས་རེད་ལ། དེ་གྱིས་ཁོང་རྣམ་པ་བསྟན་པ་རྒྱས། ཁོང་རྣམ་པ་ང་ཚོ་བརྟན་བཞུགས་ཕུལ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ལ། ང་ཚོ་ཁོང་རྣམ་པ་བརྟན་བཞུགས་ཕུལ་འདུག་མ་ན། ཁོང་རྣམ་པ་ལ་ག་ཚོད་རེད། རང་དབང་ཡོད་དུས་ནི་སྐུ་ཚེ་རྒྱུན་རིང་པོ་བཞུགས་རོགས་བྱེད་ཀྱི་རེད། ཁོང་རྣམ་པ་སྐུ་ཚེ་རྒྱུན་རིང་པོ་བཞུགས་རོགས་བྱས་སོང་ན་ནི་སངས་རྒྱས་བསྟན་པ་རྒྱས། སེམས་ཅན་ལ་བདེ་སྐྱིད་ཡོང་། ཨ་ནི་ང་ཚོ་བོད་ལ་རང་བཙན་ཐོབ་པ་དང་འགྲོ་བ་སེམས་ཅན་ཚང་མ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡ་ལ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། བོད་ས་སྐྱ་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོ་དེ་ནི་གཙོ་བོ་འཛམ་གླིང་ནང་ནད་མུག་འཁྲུག་རྩོད་ཞི་བ་དང་འཕྲལ་ཡུན་རེ་འབྲས་གེགས་མེད་ཆོས་བཞིན་འགྲུབ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་སྨོན་ལམ་ཆེན་མོ་ཚོགས་གནང་ཞུས་པ་རེད། སྤྱིར་བཏང་མི་མང་གི་ཁྲོད་ནས་མང་པོ་རེད་ལ། ད་ཕར་ཚུར་བསྡོམས་པའི་གི་མི་སྟོང་ཕྲག་ཕལ་ཆེར་བརྒྱད་དགུ་དེ་འདྲས་སླེབས་ཡོད་རྒྱུ་རེད། དེ་ནས་སྤྱིར་བཏང་ས་སྐྱ་པའི་ཆོས་བརྒྱུད་འཛིན་མཁན་གྱི་སྐྱ་སེར་མང་པོ་ཅིག་ཕེབས་ཡོད་རེད་ལ། དེ་ཙམ་མ་ཟད་བར་དུ་ཡིད་བཞིན་ནོར་བུ་ན་ཕེབས་དེ་དེ་ལ་བརྟེན་པའི་གི་མི་མང་པོ་ཕེབས་འདུག་བ་ལ། འོ་དེ་འདྲས་ཅིག་རེད། དེ་ནས་ངོ་སོ་སྨོན་ལམ་དེ་ཏ་རིག་25ནས་ཁ་ཚོ་ཕྱི་ཟླ་12པའི་ཏ་རིག་25ནས་འགོ་བཙུགས། ཏ་རིག་3ཚར་འགྲོ་གི་རེད། ཉི་མ་10ལས་སྤྱིར་བཏང་ད་འདི་ཐེངས་31རེད། སྨོན་ལམ་ཐེངས་32པ་རེད། ལོ་རྟག་པར་རེ་བཞིན་ཉི་མ་10རེ་འཚོགས་གི་ཡོད་རེད། དེ་ལས་ད་འདོན་རྒྱུ་གཙོ་བོ་དེ་བཟང་པོ་སྤྱོད་པའི་སྨོན་ལམ། འཇམ་དཔལ་མཚན་བརྗོད། ཨ་ནི་གནས་བརྟན་ཕྱག་མཆོད། ཨ་ནི་སྒྲོལ་ཆོག་ད་ལོ་ལྟར་པ་དེ་འདྲས་ཀྱི་འདོན་རྒྱུ་རེད་ལ། བོད་མིའི་གནས་མཆོག་རྡོ་རྗེ་གདན་དུ་དགུན་དུས་སུ་ཆོས་བརྒྱུད་ཁག་གི་སྨོན་ལམ་ཆེན་མོ་འཚོགས་བཞིན་པ་ལྟར། འདི་ཚེས་26ཉིན་ནས་དབུ་འཛུགས་ཀྱིས་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཉིན་དྲུག་གི་རིང་འཚོགས་གནང་གི་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།